ཁམས་བཟང་། ཁམས་བཟང་རྒན་ལགས། བྱས་ན་དེ་རིང་རྒན་ལགས་ཀྱིས་ཁྱེད་རང་ལ་ཡ་ཨ་ཕའི་སྙིང་གཏམ་ཟེར་ཡ་སློབ་ཚན་འདི་ཁྱེད་རང་ལ་ཡ་མར་ངོ་སྤྲོད་ཞུ་གི་ཡིན་ད། ཨོ་ཟེ། སྔོན་དང་པོ་རྒན་ལགས་ཀྱིས་ཁྱེད་རང་ལ་ཡ་སློབ་ཚན་ཁ་བྱང་འགྲེལ་བཤད་ཞིག་རྒྱག་གི་ཡིན་ད། ཨ་ཕ་ཟེར་ན་ང་ཚོ་ནམ་རྒྱུན་ནས་པ་ཕ་པཱ་ལགས་ཟེར་གྱི་ཡོད་རེད་པ། སྙིང་གཏམ་ཟེར་ན་སེམས་གཏིང་གི་སྐད་ཆ་ཞིག་ལྟ་བུ་ཞིག་ལ་ཡ་ཟེར་གྱི་ཡོད་རེད། ད་བྱས་ན་ཨ་ཕའི་སྙིང་གཏམ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་པཱ་ལགས་སེམས་གཏིང་གི་སྐད་ཆ་ལ་ཡ་ཟེར་གྱི་ཡོད་རེད། ལགས་ལགས། ད་བྱས་ན་དེ་རིང་རྒན་ལགས་ཀྱིས་ཁྱེད་རང་ལ་ཡ་ཀློག་གིན་ཀློག་གིན་འགྲེལ་བཤད་རྒྱག་གིན་རྒྱག་གིན་བྱེད་ཀྱི་ཡིན་ད། ལགས་སེ། སྔོན་ཆད་རྒྱལ་པོ་ཞིག་ལ་བུ་དྲུག་ཡོད། བུ་ཚང་མ་ཁ་མགོ་སྐྱེ་འབྲས་མཚར་ཞིང་རིག་པ་གསལ་བ། སྤྱང་གྲུང་འཛོམས་པ་ཤ་སྟག་ཡིན། ད་དུམ་བུ་ཆུང་ཆུང་འདི་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔོན་ཆད་ཟེར་ན་ང་ཚོ་སྔོན་མ་གནའ་སྔ་མོ་ཟེར་གྱི་ཡོད་རེད་པ། རྒྱལ་པོ་ཟེར་ན་འདི་ནང་ལོགས་ལ་ཡ་ལོ་ན་རྒན་པའི་མི། དེ་ཡ་སྤོ་བོ་ཟེར་བ་རེད། སྤོ་ལགས། གནའ་སྔ་མོ་ལོ་རྒས་པའི་སྤོ་བོ་ཞིག་ལ་ཡ་སྤུ་གུ་བུ་དྲུག་ཡོད་རེད། བུ་ཚང་མ་ཁ་མགོ་སྐྱེ་འབྲས་མཚར་ཞིང་། ད་འདི་ན་ཁ་མགོ་སྐྱེ་འབྲས་ཟེར་ན་ངོ་གདོང་ཧ་ཅང་མཛེས་པོ་ཡོད་པ། རྫིག་པོ་ཡོད་པའི་དོན་རེད། རིག་པ་གསལ་བ། རིག་པ་ཟེར་ན་བཤད་མ་དགོས་པར་ཁྱེད་རང་ནམ་རྒྱུན་ནས་མཁྱེན་གྱི་རེད་པ། བློ་རིག་བློ་རིག་གསལ་བ། རེད། སྤྱང་གྲུང་འཛོམས་པ་ཤ་སྟག་ཡིན། སྤྱང་གྲུང་འཛོམས་པ་ཟེར་ན། སྤྱང་པོ་ཡོད་པ། རེད་རེད། ཤ་སྟག་ཡིན་ཟེར་ན་རྐྱང་རྐྱང་ཡིན་ཟེར་བ་པ། ད་རྒྱལ་པོའི་སེམས་ཧ་ཅང་སྐྱིད། ད་སྤོ་ལགས་དེ་ཧ་ཅང་གི་དགའ་པོ་བྱུང་ཡིན་པ། རང་གི་ཐུགས་ནང་ལོགས་ལ་ཡ། ཡིན་ནའང་བུ་ཚང་མ་ནར་སོན་པ་ན་ཉིན་རེ་ལས་ཉིན་རེར་སྤྱོད་པ་མ་རབས་སུ་གྱུར་ཏེ། ད་ག་རེ་བྱས་པ་རེད་ཟེར་ན་ཡིན་ནའི་ལས་རེད་བ། བུ་ཕྲུག་དེ་གས་དེ་ཡར་ཆེ་རུ་ཆེ་རུ་ཕྱིན་པ་ད་ག་ཉིན་རེ་ལས་ཉིན་རེ་མ་བསྡད་པ་མ་རབས་སུ་གྱུར། མ་རབས་ཟེར་ན་ཐ་ཤལ་གྱི་དོན་རེད་བ། མ་རབས་ཀྱི་ལྡོག་ཟླ་ང་ཚོ་ཡ་རབས་རེད་བ། མ་རབས་ཐ་ཤལ་སུ་གྱུར་ཏེ་ཨ་ཕའི་ཁ་ལ་མི་ཉན་པ་མ་ཟད། ད་ཁོ་ཚོས་པཱ་ལགས་ཀྱི་ཁ་ལ་ཞལ་ལ་ཡང་ཉན་གྱི་ཡོད་མ་རེད། ཕན་ཚུན་མི་མཐུན་པར་རྒྱུན་དུ་འཁོན་འཛིན་དང་འཛིང་རེས་བྱེད། ད་ཁོ་ཚོ་གཅེན་གཅུང་དྲུག་པོ་ཞིག་ཡོད་པ། ཁོ་ཚོ་ཕན་ཚུན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་མ་འཆམ་པ་བྱས། ད་དུང་ལོག་གོ་འཁྲུག་རྩོད་རྒྱག་གི་ཡོད་རེད། རྒྱག་རེས་རྒྱག་གི་ཡོད་རེད། རེད་རེད། ཁོ་ཚོ་ཕར་ཚུར་འཆམ་འཛིང་རེས་བྱས། ན་རྒྱག་རེས་རྒྱག་གི་ཡོད་རེད་པ། དེའི་སྟབས་ཀྱིས་རྒྱལ་པོ་སེམས་མི་སྐྱིད་ཅིང་བློ་ཡང་མི་བདེ་བར་གྱུར། ད་རྒྱུ་དེའི་རྐྱེན་པས་རེད་པ། སྤོ་ལགས་དེ་སེམས་སྐྱིད་པོ་མ་བྱུང་བ་དང་བློ་བདེ་པོ་ཅིག་བྱུང་ཡོད་མ་རེད། ཉིན་ཞིག་རེད་པ། ད་དེ་ཡང་ག་རེ་བཤད་བཞག་རེད་ཟེར་ན། ཉིན་མོ་གཅིག་གི་དུས་ཙམ་པ་སྤོ་ལགས་དེ་གིས་ཤིང་རྐང་ཆག་པ་དྲུག་རེད་པ། ཆག་པ་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་དྲུག་འདུག་པ། ཤིང་རྐང་ཆག་པ་དྲུག་འདུག་སེ་བྱས་བྱས་བུ་རྣམས་རང་གི་མདུན་དུ་རེད་པ། ཤིང་རྐང་ཆག་པ་དྲུག་དེ་བུ་རེ་རེ་བཞིན་གཅོག་ཏུ་བཅུག་ད་འདུག་སེ་བཅག་བཅུག་རེད་པ། སྤུ་གུ་རེ་རེ་བྱས་དེ་ཁྱེད་རང་གཟིགས་ན་ད་བཅག་བཅག་ཐུབ་མི་འདུག་པ། ཤིང་རྐང་འདུག་ཆག་པ་འདུག་བཞག་ན། འོ་འདུག་གི་ལ་ཅིག་བཅག་ཐུབ་མི་འདུག་ཤིང་རྐང་དྲུག་འདུག་ཆག་པ་བཞག་ན་བཅག་ཐུབ་མི་འདུག་གི་ལ། བཏོན་ནས་བཅག་པ་དང་སུ་ཞིག་གིས་ཀྱང་གཅོག་མི་ཐུབ། ད་ཁོང་ཚོ་དྲུག་ཆ་ལོག་གིས་བཅག་ཐུབ་ཡོད་མ་རེད་པ། དེ་ནས་རྒྱལ་པོས་ཡང་ཤིང་རྐང་རེ་རེ་བྱས་ནས་བུ་རེའི་ལག་ཏུ་སྤྲད་དེ་གཅོག་ཏུ་བཅུག་ད་ག་རེ་བྱས་པ་རེད་ཟེར་ན་སྤོ་ལགས་དེ་གིས་ཤིང་རྐང་རེ་རེ་བུ་དེ་ཚོའི་ལག་པའི་ནང་སྤྲད་པ་རེད། བུ་དྲུག་ཡོད་པ་འདུག་སེ་སྤྲད་པ་རེད། སྤྲད་བྱས་བཅག་རུ་བཅུག་པ་དང་ཚང་མས་ཤུགས་གང་ཡང་མི་འདོན་པར་བཅག་ད་ག་རེ་བྱས་པ་རེད་ཟེར་ན་ཁོ་ཚོས་ཤུགས་ཅང་འདོན་མི་དགོས་པར་འདུག་སེ་བྱས་བཅག་ཐུབ་པ་རེད། ལགས་ལགས་ཀྱི་ལ། བཅག་ཨ་ནི་རྒྱལ་པོས་སྨྲས་པ། དེ་ནི་ཁྱེད་ཚོར་མཚོན་ན། ཁྱེད་ཚོར་མཚོན་ན་དཔེ་ཧ་ཅང་ཡག་པོ་ཞིག་ཡིན། ཁྱོད་ཚོས་མཐུན་སྒྲིལ་བྱས་ན་སུས་ཀྱང་འགྲན་ཟླ་མི་ཐུབ། ད་སྤོ་ལགས་དེ་གིས་ག་རེ་བཤད་པ་རེད་ཟེར་ན། ཁྱེད་ཚོ་ཤིང་རྐང་དྲུག་པོ་འདི་དང་ཁྱེད་ཚོའི་ད་ལྟའི་གནས་ཚུལ་གནས་ལུགས་གཅིག་པ་གཅིག་རྐྱང་རེད། གལ་སྲིད་ཁྱེད་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་སུས་ཀྱང་ཁྱེད་ཚོར་འགྲན་ཟླ་ཆོག་མ་རེད། གནོད་སྐྱེལ་ཐུབ་མ་རེད། གལ་སྲིད་ཁྱེད་ཚོས་ཕར་ཚུར་ཁ་འཐོར་བྱས་བསྡད་ན་ད་གིན་ཤིང་རྐང་དང་པོ་དེ་ནང་བཞིན་བྱས་བསྡད་ན་དོན་ཆེན་འགྲུབ་མི་ཐུབ་པ་མ་ཟད་ད་དོན་དག་ཆེན་པོ་འགྲུབ་ཐུབ་ཀྱི་མ་རེད། དོན་དག་ག་རེ་རེད་ཟེར་ན། གནོད་སྐྱེལ་མཁན། གནོད་འཚེ་བྱེད་མཁན་མང་། གནོད་སྐྱེལ་མཁན་རེད་པ། ཕན་ཐོགས་མེད་པའི་མི། ཁྱེད་ཚོར་གནོད་སྐྱེལ་མཁན་མི་ཧ་ཅང་མང་པོ་སླེབས་ཀྱི་རེད། དེ་ནི་ཉམ་ཆུང་ནུས་མེད་ཀྱི་ཤིང་རྐང་གཅིག་དང་འདྲ་བར་བསྟན། ད་འདི་ན་ཉམ་ཆུང་ཟེར་ན་ཉམ་ཆུང་རེད་པ། དེ་ཚང་མས་མཐུན་སྒྲིལ་གྱིས་ཤིག་ཅེས་བཤད། ད་ཁྱེད་ཚོས་དེ་ནང་བཞིན་དེའི་གནས་ལུགས་ནང་བཞིན་བྱས་བྱས་ཁྱེད་ཚོ་འཆམ་པོ་ཡག་པོ་བྱེད་ཨ་ཟེར་ལབ་རེད། ལགས་སོ་རྒན་ལགས། ད་འདུག་སེ་བོར་ར། ད་དམ་དེ་སྤོ་ལགས་ཀྱིས་བཤད་ཡ་བྱས་ན། ཁྱེད་རང་ཚོ་ད་གི་འདུག་ཤིང་རྐང་དྲུག་ཆག་པ་དང་གཅིག་པ་གཅིག་རྐྱང་རེད། རེད་རྒན་ལགས། རེད། ད་གལ་སྲིད་ཁྱེད་རང་ཚོས་གལ་སྲིད་མཐུན་སྒྲིལ་བྱས་པ་ཞིག་བྱས་ན་ཤིང་རྐང་ཆག་པ་དྲུག་དེ་ཅིག་བཅག་ཐུབ་མ་རེད། ད་ཡིན་ནའི་ཁྱེད་རང་ཚོ་རྟག་པར་མཐུན་སྒྲིལ་མ་བྱས་པ་ཨ་ནི་རྟག་པར་གཅིག་གིས་གཅིག་ལ་གང་རེད་ད་གཅིག་གིས་གཅིག་འཁོན་འཛིན་བྱས་བསྡད་པའི་ཆ་བཞག་ན་ཁྱེད་རང་ཚོ་ག་རེ་ཟེར་ན་ཤིང་རྐང་གཅིག་དེ་ནང་བཞིན་གྲོགས་མེད་ཁེར་རྐྱང་ལུས་རྗེས་ཁྱེད་རང་ག་རེ་ཟེར་ན་མི་གཞན་པས་ཅིག་ག་རེ་འདུག་བརྙས་བཅོས་བཤད་ཅིག་ཆགས་འགྲོ་གི་ཆགས་འགྲོ་གི་འདུག་ཟེར་བས་ཀྱི་ན། ལགས་སོ་ལགས་སོ། བུ་ཚང་མས་ཨ་ཕའི་སྙིང་གཏམ་བདེན་པར་གོ་ཞིང་དེ་ལྟར་བྱས་པས་ཁོ་ཚོས་ཞི་བར་གྱུར། ད་ཕྲུ་གུ་དྲུག་ཤོར་ད་ཁོ་ཚོའི་པཱ་ལགས་ཀྱིས་གོང་དུ་གསོལ་བ་དཀར་པོ་དེ་དངོས་གནས་བདེན་པོ་རེད་ཨ་བསམ་བྱས། ཨ་ནི་ཁོ་ཚོའི་ནམ་རྒྱུན་གྱི་འཁོན་འཛིན་དེ་ཞི་བར་གྱུར་རེད། ད་སློབ་ཚན་འདི་སྦྱངས་པ་བརྒྱུད་གནས་ལུགས་ག་འདྲས་ཤིག་བསྟན་ཡོད་རེད་ཟེར་ན། མཐུན་སྒྲིལ་བྱས་ན་སྟོབས་ཤུགས་ཞེས་པའི་དཔེ་ལྟར་ང་ཚོས་རེད་བ་ནམ་རྒྱུན་ནས་སློབ་གྲོགས་བར། རེད་བ་གྲོགས་པོའི་བར། ད་དུང་སྤུན་མཆེད་བར་འཆམ་མཐུན་དང་མཐུན་སྒྲིལ་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་ཞིག་གསལ་བཤད་བྱས་ཡོད་རེད། ད་བྱས་ན་དེ་རིང་སློབ་ཚན་ད་ག་བཞག་ཡོང་ད་ཕེབས་ཨོ། ལགས་སོ་ལོ་རྒན་ལགས་ཐུགས་རྗེ་གནང་། ང་ཚོ་